ཚང་མ་ལོ་ཁམས་བཟང་། དགོང་དྲོ་བདེ་ལེགས། ང་རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་སྒྲུང་བཤད་འདུག་སྒྲུང་དེ་ཡིན་ན་ཧོང་ཀོང་ཡོད་པ་ཤང་ཀང་འོང་དེ་ལ་དངོས་གནས་བྱུང་མགྱོགས་ཀྱི་སྒྲུང་ཅིག་རེད་ཤག་བྱས་ཙང་སྒྲུང་འདི་འགོ་མ་བཙུགས་གོང་ལ་ཁྱེད་རང་ཚོའི་ལག་ཐོག་ཁ་པར་དེ་བརྙན་བཀོད་འཁྲིས་ལ་བཞག་བྱས་ཡིན་ན་ལྷོད་ལྷོད་བྱས་གསན་རོགས་གནང་། ཨ་ནི་སྒྲུང་འདི་གི་བརྗོད་གཞི་དེ་ཡིན་ན་བརྩེ་དུང་གི་སྐོར་རེད་ཤག་བརྩེ་དུང་དེ་ཡིན་ན་ལམ་ནོར་ཐེབས་པ་ཟེར་བྱས། ཨོ། དེའི་ནང་གི་མི་སྣ་གཙོ་བོ་དེ་བུད་མེད་ཞིག་འདུག་རེད་བ། དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཨ་པེ་ཆོས་ན་ཟེར་དབྱིན་ཇི་གི་མིང་ལ་རེད་བ། མོ་རང་ཡིན་ན་ཧོང་ཀོང་ཡོད་བ། འོང་དེ་གི་མི་རང་རེད་ཤག་པཱ་ལགས་མོ་ལ་ཧོང་ཀོང་བྱས། མོ་རང་ཡིན་ན་ཧོང་ཀོང་ལ་སྐྱེས་སྐྱོ་རེད་འདུག་བ་ཤང་ཀང་། ཨ་ནི་མོ་རང་གི་ནང་མི་དེ་ཡིན་ན་ཧོང་ཀོང་གི་དེ་འདྲའི་ཕ་མ་ཕྱུག་པོ་སང་སང་ཁོ་ར་བདག་པོ་གི་བུ་མོ་ཅིག་རེད་ཤག་ཆུང་ཆུང་ནས་བྱས་མོ་རང་ཡིན་ན། ཨ་ནི་གསེར་གྱི་ཐོར་མ་ལག་པ་འཇུས་བྱས་མར་སྐྱེས་སྐྱོ་འདྲ་རེད་འདུག་ག་འཚོ་བ་ནང་ལ་འདྲ་དཀའ་ངལ་ཅིག་འཕྲད་མྱོང་ཡོད་མ་རེད་ཟེར། སྡུག་པོ་འདྲ་དཔེ་དེ་མི་ཚང་ཕྱུག་པོའི་གི་སྲས་མོ་སྐུ་ཞབས་འདྲ་རེད་ཟེར་བ། པཱ་ལགས་ཨ་མ་ལགས་ཡིན་ནའི་ལས་ནང་ལ་མོ་རང་མ་ཞིག་ཡོད་མ་རེད་ཟེར། བུ་མོ་གཅིག་མ་ཞིག་བྱས་ཙང་བུ་མོ་གཅིག་ལས་མེད་དུས་ཙམ་པས་ཡིན་ན་ཞིམ་པ་དང་ཁ་ལག་ཞིམ་པ་དང་དུག་ལོག་འཇམ་པ་དང་ཆ་རྐྱེན་ཡག་ག་དང་ཚང་མ་ལོ་ཨ་ནི་མོ་རང་ལ་སྤྲད་དགོས་རེད་ཟེར། གནང་དགོས་རེད་ཟེར། ཕ་མས་རེད་བ། ཕ་མ་ཡིན་ནའི་ལས་ད་ཧོང་ཀོང་གི་མི། སྔོན་མ་ནས་ཧོང་ཀོང་གི་མི་འདྲ་རེད་འདུག་ག་བྱས་ཙང་ཚོང་བརྒྱབ་བྱས་ཡིན་ན་ཁང་པ་བརྒྱབ། ཁང་པ་བཙོང་ས་ཆ་ཉོས་འདྲ་བྱེད་མཁན་རེད་འདུག་ག་བྱས་ཙང་ཁོ་རང་ཨོ་ཆུང་ཆུང་ནས་བྱས་ད་འཚོ་བ་དང་འདྲ་བྱས་དཀའ་ངལ་ཡོད་མ་རེད་ཟེར། འོང་འདུག་བྱས་ཡིན་ན་ད་མོ་རང་སྤྱི་ལོ་1994་གི་སྤྱི་ཟླ་7་པའི་ཚེས་15་ལ་ཧོང་ཀོང་ལ་སྐྱེས་སྐྱོ་རེད་ཤག་ཨ་ནི་འདི་ཤ་ཁོ་ཚོ་དེ་ཡིན་ན་British Hong Kong ཟེར་འདུག་ག་དབྱིན་ཇི་གི་མི་སེར་བྱེད་སྐྱོ་གི་ཧོང་ཀོང་བྱས་པ་འོང་དེ་འདྲ་ཅིག་ཆགས་པ་རེད། ད་མོ་རང་ཡིན་ན་2003་ལོའི་སྤྱི་ཟླ་2་པའི་ཚེས་པ་21་ལ་གྲོངས་ཤག་ཟེར་བ། ད་ལོ་ཆུང་ཆུང་ཅིག་ནང་གྲོངས་པ་རེད་བ། དཔེ་བུ་མོ་རྣམ་པ་ཡག་པོ་ཡོད་སྐྱོ། ཨ་ནི་རྒྱུ་དཔལ་འབྱོར་ཡག་པོ་ཡོད་སྐྱོ། མོ་རང་ཡིན་ནའི་ལས་ཕ་མ་ཡག་པོ་བྱས། ཁྱིམ་ཚང་ཕྱུག་པོ་ཡིན་ནའི་ལས་མི་སློབ་སྦྱོང་དེ་ཚོ་ཤ་ཏག་ཏག་བྱས་བྱས། ཨ་ནི་ཕ་མའི་གི་བྱ་བ་གནང་སྐྱོ་བྱུང་མ་རེད་པས། དེ་ཚོ་ཡང་མུ་མཐུད་བྱས་བསྡད་ཡོད་རེད་ཟེར། ཁང་པ་བརྒྱབ་བྱས་བཙོང་ཡས་སོགས་འདྲ་མེད་པས། དེ་ནས་མོ་རང་ཕེ་ཤན་ཤོ་ལ་ཞུ་དོ། དེང་དུས་ཀྱི་དུག་ལོག་དར་སོ་ཅན་འདྲ་ཧོང་ཀོང་ནང་ལ་གོན་བྱས་ཡིན་ན་ཡར་མར་འགྲོ་ཡས་དང་འདྲ། ཧོང་ཀོང་གཅིག་པོ་མ་རེད་ཤག་ད་ནི་ཕེ་རི་སི་ཡོད་པ། ཨ་རི་ཡོད་པ། འོན་དེ་ཚོ་ལ་ཡིན་ནའི་ལས་དུག་ལོག་དར་སོ་ཅན་འདྲ་གོན་བྱས་ཡིན་ན་ཡར་མར་འགྲོ་ཡས་བྱོས་པ་དེ་འདྲ་ཡང་བྱེད་དགོས་རེད་ཟེར་ལས་ཀ་ད་ག་ན་མ་ན་མོ་རང་ཆ་མཚོན་པ་ན་ཧོང་ཀོང་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། བུ་མོ་སྐད་གྲགས་ཆེན་པོ་ཚོང་རྒྱག་དགོས་ནའི་ཚོང་མཁས་པོ་བྱས། ཨ་ནི་ད་དེང་དུས་ཀྱི་གྱོན་གོས་དར་སོ་ཅན་དེ་འདྲ་ཡར་མར་གོན། ཨ་ནི་སྐད་གྲགས་ཆེན་པོ་འདྲ་རེད་ཤག་ཧོང་ཀོང་ནང་ལོགས་ལ་ད་དབྱིན་སྐད་ནང་ཞུ་ན་ཨིན་ཕུ་ལུ་ཨེན་སར་ཟེར་གྱི་འདུག་ཨ། མི་སྣ་ཤུགས་རྐྱེན་ཅན་ཅིག་ཆགས་བསྡད་ཤག་གཞོན་སྐྱེས། ད་མོ་རང་ཡིན་ན་ད་ཚེ་ཐུང་ཐུང་དེ་འདྲ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན་མོ་རང་འདི་བྱས་འདུག་ཨ། ཆུང་ཆུང་དགོས་དུས་ཙམ་པས་མོ་རང་ལ་དགའ་རོགས་ཤིག་ཐུག་ཤག་ཟེར་བ། དགའ་རོགས་ཤིག་ཐུག་བྱས་ཡིན་ན་ཨ་ནི་མོ་ལོ་18་ཙམ་དེ་བ་ཞིག་ནས་བུ་དེ་མཉམ་དུ་ཆང་ས་བརྒྱབ་བཞག་པ་རེད་ཟེར། ཆང་ས་བརྒྱབ་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་འདི་ཡོད་ཟེར། སྤུ་གུ་བུ་ཞིག་དང་བུ་མོ་ཅིག་ཡོད་རེད་ཟེར་བ། ད་ཆང་ས་བརྒྱབ་དུས་ཙམ་པ་ཡིན་ན་བུ་དེ་ཡིན་ན་རྦད་དེ་ནང་མི་སྐྱོ་པོ་སྐྱོ་པོ་འདྲ་རེད་ཟེར། ཧོང་ཀོང་ནང་ལ་ཁང་པ་གླ་བྱས་བསྡད་དེ་ཉན་གྱི་མེད་པས། ཁང་པ་གླ་ནས་བསྡད། བུ་དེ་ལ་པ་ཕ་ཨ་མ་བྱས་ཅོ་ཅོ་བྱས་ནང་མི་དཔེ་མང་པོ་ཡོད་ཟེར། ནང་མི་ཚང་མ་ལོ་ཡིན་ན་ཁང་པ་ཆུང་ཆུང་ཅིག་ནང་ལ་ཉལ་ཁྲི་འདི་འདྲ་བཙག་འཐུ་བརྒྱབ་བྱས་ཉལ་བསྡད་མཁན་ཅིག་ཡོད་པ། ཁ་ལག་ཟ་ས་དང་གསང་སྤྱོད་མཉམ་དུ་བྱེད་ཀྱི་འདུག་ཧོང་ཀོང་ནང་ལོ་རྦད་དེ་ཁང་པ་བྱིའུ་གི་ཚང་བཟོ་འདྲ་འོང་དེ་འདྲའི་ནང་ལ་བསྡད་བསྡད་མཁན་འདྲ་ཅིག་རེད་ཟེར། དེ་དུས་ཙམ་མོ་རང་སློབ་གྲྭ་འགྲོ་དུས་ཙམ་པ་བུ་དེ་ཐུག་པ་རེད་ཟེར་བ། ཐུག་དུས་ཙམ་པ་ཡིན་ན་ཐུག་དུས་ཙམ་པ་ཁོ་གཉིས་གཉིས་དགའ་པོ་ཆགས་བྱས་ཡིན་ན་ཨ་ནི་ཆང་ས་བརྒྱབ་པ་རེད་ཟེར། ད་མོ་རང་སྤྱིར་བཏང་གི་དཔལ་འབྱོར་གྱི་དཀའ་ངལ་མེད། འཚོ་བ་སྐྱིད་པོ་ཅིག་སྐྱེལ་བསྡད་མཁན་སོང་ཙང་ཡིན་ན་ཨ་ནི་བུ་དེ་ཡིན་ན་རྣམ་པ་ཡག་པོ་ཞེ་པོ་ཅིག་ཡོད་ཟེར་བ། ཨ་ནི་སྐད་ཆ་སྙན་པོ་བཤད་ཤེས་མཁན། དེ་ནས་བུ་དེ་མོ་རང་ད་ནང་མི་མི་ཚང་ཕྱུག་པོ་གི་བུ་མོ་འདྲ་ཡིན་པ་ཧ་གོ་དུས་ཙམ་པ་ཡིན་ན་བུ་དེ་ཡག་པོ་ཞེ་པོ་བྱས་འབྱོར་བ། སྐད་ཆ་སྙན་པོ་བཤད་སོང་། ད་རང་གི་ཆེད་དུ་ང་ཤི་ནའི་ལས་ཤི་ཐུབ་ཡིན་ཟེར། ད་དེ་འདྲས་ལབ་བྱས་ཡིན་ན་བུ་མོ་དེ་རྦད་དེ་དངོས་གནས་ད་མོ་རང་ལ་དངོས་གནས་ཀྱི་བརྩེ་བ་སྤྲད་མཁན། བརྩེ་བ་དངོས་གནས་བརྩེ་དུང་དངོས་གནས་ཟབ་མ་རེད་པས། འོ་དེ་འདྲས་ཅིག་ད་མི་ཚེ་ནང་རག་སོང་བསམ་བྱས་ཡིན་ན་དགའ་རྟགས་སྐོར་ཤོད་བྱས་ཡིན་ན་བུ་དེ་མཉམ་དུ་ཆང་ས་བརྒྱབ་པ་རེད་ཟེར། ཆང་ས་བརྒྱབ་བྱས་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཁོ་གཉིས་གཉིས་བར་དུ་ལ་བུ་གཅིག་དང་བུ་མོ་གཅིག་སྐྱེས་ཡོད་རེད་ཟེར་བ། དེ་ནས་ཡིན་ན་བུ་དེ་ད་དཔེ་སྐྱོ་པོ་རེད་ཟེར་བ། ནང་མི་དེ་སྐྱོ་པོ་ཡིན་དུས་ད་མོ་རང་ཕྱུག་པོ་ཡིན་དུས་ཙམ་པ་ཡིན་ན་མོ་རང་གིས་སོ་སོའི་པེ་ཤག་བཏོན་བྱས་ཡིན་ན་ཧོང་ཀོང་གི་གྲོང་ཁྱེར་དཀྱིལ་ལ་རེད་པ། Luxury car, luxury apartment ཟེར་གྱི་འདུག་ཨ། ཁང་པ་རྫིག་པོ་རྫིག་པོ་ཕྱུག་པོ་ཕྱུག་པོ་ཕྱུག་པོ་ཧོང་ཀོང་གི་དངུལ་ས་ཡ་ ལྔ་དྲུག་འདྲ་མང་པོ་ཞེ་པོ་ཅིག་སྤྲད་པ་ཟེར། ལྔ་དྲུག་ཚད་ཡོད་ས་མ་རེད། ད་ཞེ་པོ་སྤྲད་པ་ཟེར། གང་ལྟར་ཁང་པ་རྫིག་པོ་ཞེ་པོ་ཅིག་ཉོས་ཟེར། ཉོས་བྱས་ཡིན་ན་ཨ་ནི་མོ་རང་གི་ཁྱོ་ག་བྱས། ཁྱོ་གའི་ཨ་མ་བྱས། ཨ་ནི་དེ་ནས་ཁྱོ་གའི་གི་ཅོ་ཅོ་བྱས། ཨ་ཁུ་བྱས། ཨ་ཞང་བྱས། དེ་ཚོ་ཚང་མ་ལོ་ཡིན་ན་ཁང་པ་དེ་ནང་སྤོས་པ་རེད་ཟེར། ཧོང་ཀོང་གི་ས་ཆ་དེ་ཡིན་ན། ཨོ་འདིར་འདུག་ཨ། ཁང་པ་ལབ་དུས་ལ་གོང་ཆེན་པོ་ཞེ་པོ་བྱས། མི་སེར་དཀྱུས་མ་ཡིན་ན་ཁང་པ་ཆེན་པོ་ཉོས་ན་བསྡད་དགོས་ཐུག་མི་འདུག་ཨ། ཡང་མི་སེར་དཀྱུས་མ་དེ་ཚོ་ཡིན་ན་ཁང་པ་གླ་བྱས་ཡིན་ན་དེ་འདྲའི་ཁང་པ་ཆུང་ཆུང་བྱིའུ་ཚང་བཟོ་འདྲ། དེ་གསང་སྤྱོད་བྱས། དེ་ཉལ་ས་བྱས། དེ་ཟ་ས་བྱས། ཚང་མ་མཉམ་དུ་བྱེད་རྒྱུ་འདྲ་རེད་དོ། ཁང་པ་ཆུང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 ་། ཨ་ནི་དཔེ་དེ་ཁང་པ་ཆུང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 ་འདྲ་ནང་ལ་ཉལ་ཁྲི་བཙག་འཐུ་བརྒྱབ་བྱས་མི་འགུལ་སྐྱོད་བརྒྱབ་ས་མེད་རྒྱུ་ཉལ་ཐུབ་ཞུ་བ་དེ་འདྲའི་འཚོ་བ་སྐྱེལ་བསྡད་ཡོད་དོ། ཡང་ད་འོང་དུ་བྱས་ན་ད་བུ་མོ་དེ་ཁང་པ་ཉོས་སྤྲད་འདུག་ག་ཁང་པ་ཉོ་དུས་ཙམ་པ་ཡིན་ན་ཨ་ནི་ད་ནང་མི་དེ་དཔེ་དེ་ཧང་སངས་འདུག་ག་ཡང་ཨ་མོ་ད་མི་ཚེ་ནང་ལ་ཁང་པ་རྫིག་པོ་དེ་འདྲའི་དེ་རག་བསམ་མ་སོང་། ཁང་པ་རྫིག་པོ་དེ་ཕར་བཞག་ཆོག་ལེ། འགུལ་སྐྱོད་རྒྱབ་ས་གསང་སྤྱོད་ཁྲུས་ཁང་ལོགས་ཀ་བྱེད་རྒྱུ་ཅིག་དེ་འདྲའི་ཅིག་མི་ཚེ་ནང་ལ་དེ་རག་ཡིན་ན་བསམ་ནི་བསམ་པའི་ཡུལ་ལས་འཁོར་མེད་ལ་ནི་ཨ་མ་དང་པ་ཕ་དང་བུ་དང་དགའ་རོགས་ཅོ་ར་མོ་རང་ཁྱོ་ག་དེ་དགའ་ཐག་སྐོར་ཆོད་ནི་ཡིན་ན་ད་བུ་མོ་དེ་ལ་ཡག་པོ་ཞེ་པོ་བྱས་ཟེར་བ། ཡག་པོ་བྱས་བྱམས་སྐྱོང་བྱས་ཞེ་པོ་བྱས་ཟེར། ད་ནས་ཡིན་ན་མི་ཚང་དེ་ཡིན་ན་དཔེ་དེ་གྲོད་ཁོག་གང་ཡང་ཡོད་མ་རེད་ཟེར། མོ་རང་གིས་ག་ཚོད་བྱས་པ་ཡིན་ནའི་ལས་བུ་དེ་བྱས། བུ་དེ་གི་ཨ་མ་བྱས། པ་ཕ་བྱས། ཅོ་ཅོ་བྱས། ད་ནང་མི་ཚང་མས་ཡིན་ན་དཔེ་དེ་གཅིག་དགོས་གཉིས་དགོས་རྟག་པར་ཞིག་བུ་མོ་དེ་ལ་ལབ་བསྡད་ཆོག་ར། ད་ཁོང་ཚོ་ཆང་ས་རྒྱབ་སྤུ་གུ་སྐྱེས་ཚང་མ་ཚར་ཚར་བ་ར། ཨ་ནི་དཔེ་དེ་འདོད་རྔམ་ཆེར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 ་གྲོད་ཁོག་ཆེར་ཆེར་ཆེར་དཔེ་དེ་ཉི་མ་རྟག་པར་གཅིག་ཁྱེར་ཤོག་གཉིས་ཁྱེར་ཤོག་གཅིག་དགོས་གསུམ་དགོས་ལབ་ནི་དཔེ་དེ་བུ་མོ་དེ་དེ་སུ་ཉོབ་པ་ཟེར། ཉོབ་བྱས་ཡིན་ན་ཨ་ནི་ཁོ་གཉིས་གཉིས་རྩེད་འགྲོ་ཤོག་འདྲ་བྱེད་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་ཁ་ཁ་བྱས་འདུག་ག་ཁ་ཁ་བྱས་བྱས་ཡིན་ན་བུ་མོ་དེ་ད་མི་ཚང་ཕྱུག་པོ་རེད་པ། མོ་རང་གི་ཉོ་ཡོད་ཁང་པ་དེ་ནང་ལ་ཁང་པ་དེ་མོ་རང་གི་མིང་སྒང་བྲིས་ཡོད་རེད་ཟེར། ད་ཡིན་ནའི་ལས་པེ་ཤ་ཡིན་ནའི་ལས་བསྡད་མཁན་དེ་ནང་ལོགས་བསྡད་མཁན་དེ་མོ་རང་གི་ཁྱོ་ག་ཟུར་པ་ཅིག་ཡོད་རེད་པ། འོང་དེ་ད་དེའི་ནང་མི་དེ་བསྡད་བསྡད་ཡོད་རེད་ཟེར། མུ་མཐུད་བྱས། མུ་མཐུད་བྱས་བསྡད་བསྡད་དུས་ཙམ་པ་ཡིན་ན་ཨ་ནི་མོ་རང་ད་འདུག་སེ་བྱས་ནས་ཁོ་གཉིས་ཁ་ཁ་བྱས་འདུག་ཨ། ཁ་ཁ་བྱས་བུ་མོ་དེ་ཡིན་ནའི་ལས་ད་སྤུ་གུ་གཉིས་ཀྱི་གདོང་ལ་ལྟ་ནི་རེད་པ། ད་སྤུ་གུ་པ་ཕ་རེད་པ། ཡང་མུ་མཐུད་བསྡད་བཅུག་སྤུ་གུའི་པ་ཕ་ཨ་ནི་སྐྱོ་པོ་ར་ཆགས། ལམ་ཁ་ཟུར་ཉལ་བསྡད་པ་ཡིན་ན་ཡོང་མ་རེད་བསམ་བྱས་འདུག་བཞག་བཞག་པ་ཟེར། བཞག་བཞག་བྱས་ཡིན་ན་མོ་རང་ཡང་བསྐྱར་ཆང་ས་ཞིག་བརྒྱབ་རེད་ཟེར། ཆང་ས་ཞིག་བརྒྱབ་དུས་ཙམ་པ་ཡིན་ན་བུ་ཡང་ཧོང་ཀོང་ནང་ལ་ཟ་ཁང་ཟིན་མཁན་ཅིག་རེད་ཟེར་བ། ཟ་ཁང་ཟིན་ཨ་ནི་ཧོང་ཀོང་གི་ཟ་ཁང་རྙིང་པ་སྐད་གྲགས་ཅན་ཅིག་ཡོད་པ། རྒྱུག་པོ་ཞིག་ཡོད་རྒྱུ་འདྲ་འོང་དེ་འདྲ་རེད་ཟེར། ཨ་ནི་ཆང་ས་བརྒྱབ་བྱས་ཁྱོ་ག་གཉིས་པ་དེ་ཡིན་ན་རྦད་དེ་ཕྱུག་པོ་ཞེ་པོ་རེད་ཟེར། ད་རྦད་དེ་དཔལ་འབྱོར་ལ་དཀའ་ངལ་མེད་རྒྱུ་ཡོད་པ། འོང་དེ་འདྲ་བྱས་ཨ་ནི་ཁྱོ་ག་དེ་ཡིན་ནའི་ལས་མི་ཕྱུག་པོ་རེད་པ། ཡང་ཨ་ནི་མོ་རང་ལ་ཡག་པོ་བྱས། ད་ཁོ་རང་གཉིས་མཐུན་པོ་ཞེ་པོ་ཅིག་ཆགས་པ་ཟེར་བ། མཐུན་པོ་ཆགས་ཆང་ས་བརྒྱབ་བྱས་ཡིན་ན་ཡང་ཁྱོ་ག་གཉིས་པོ་དེ་མཉམ་དུ་ཆང་ས་བརྒྱབ་བྱས་སྤུ་གུ་གཉིས་སྐྱེས་པ་རེད་ཟེར། བྱས་ཙང་ད་མོ་རང་ལོ་28ལ་ཡིན་ན་སྤུ་གུ་བཞི་གི་ཨ་མ་རེད་དོ། ལོ་ཆུང་ཆུང་ནས་བྱས་ཆང་ས་བརྒྱབ་ནས་བྱས་པ་ར་སྤུ་གུ་བཞིའི་ཨ་མ་རེད་ཟེར། ད་ཁྱོ་ག་སྔོན་མ་ཁྱོ་ག་དེ་དང་ཁ་བྲལ་ཚར་བའི་རྗེས་སུ་ཡིན་ན་ཨ་ནི་མོ་རང་དེ་ཞིག་སྐྱིད་པོ་བྱས་ནས་ནི་ཁྱོ་ག་གསར་པ་དེ་མཉམ་དུ་ཁྱིམ་ཚང་ཟིན་བྱས་ར་སྐྱིད་པོ་ཅིག་བསྡད་ར་རེད་ཟེར། ཁྱོ་ག་གསར་པ་དེ་ཡིན་ན་མི་སོ་སོའི་ཟ་ཁང་གི་ནང་གི་ཟ་ཁང་མང་པོ་ཡོད་རྒྱུ་འདྲ་འདུག་ཧོང་ཀོང་ནང་ལ་དཔལ་འབྱོར་དཀའ་ངལ་མེད་དུས་ཙམ་པ་ཡིན་ན། བུ་མོ་དེ་ལ་དངུལ་ཁྱེར་ཤོག་ཟེར། ད་ཁང་པ་ཉོས་ཟེར། ད་མོ་ཊ་ཉོ་དགོས་ཟེར། ད་ཨ་ཁུ་ལ་འདི་སྤྲད་དགོས་རེད། ཨ་ནེ་འདི་སྤྲད་དགོས་རེད། དེ་འདྲ་རྙོག་དྲ་བཅས་ཡོད་མ་རེད་ཟེར་བ། འོང་འདུག་བྱས་ནི་འཚོ་བ་སྐྱེལ་བསྡད་པ་རེད་ཟེར། འཚོ་བ་སྐྱེལ་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཧོང་ཀོང་ནང་ལོགས་ལ་འདི་བྱས་འདུག་ག་ད་ག་ལེ་ག་ལེ་ཉིས་སྟོང་ག་ཚོད་རེད། མོ་རང་ཤི་དུས་ཙམ་པ་ཡིན་ན་བསད་དུས་2023གྱི་སྤྱི་ཟླ་2པའི་ཚེས་པ་21ལ་བསད་འདུག་ག་དེའི་གོང་ལ་ཡིན་ན་2021ཟེར་བ་ཅིག་ལ་ཡིན་ན་མོ་རང་གི་ད་པཱ་ལགས་ཨ་མ་ལགས་ཀྱིས་ཉི་མ་ཁང་པ་ཉོས། ཁང་པ་བཙོང་། ཁང་ཚོང་བརྒྱབ། མོ་རང་ཁང་ཚོང་བརྒྱབ། དེ་འདྲ་བྱས། ད་མང་པོ་འབྱོར་བ། དཔལ་འབྱོར་དེ་ལ་ཉམས་རྒུད་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད་ཟེར་བ། མོ་རང་གི་པ་ཕ་ཨ་མའི་དཔལ་འབྱོར་ད་ཁང་པ་ཉོ་མཁན་མེད་པ་བྱས། རྐུབ་རྡིབ་ཡས་འབྱོར་བ། འོང་དེ་འདྲ་བྱས་ཟེར། མོ་རང་གི་ད་པེ་ཤག་དེ་ཡིན་ནའི་ལས་ད་ནམ་རྒྱུན་གྱི་འཚོ་བ་རྒྱས་སྤྲོས་ལོངས་སྤྱོད་བྱས་བསྡད་ཡོད་རེད་བ། བུ་མོ་དེ་ཡིན་ན་ཨ་འདྲས་དགའ་པོ་ཞེ་པོ་ཅིག་ཡོད་ས་རེད་བ། ཡང་དུག་ལོག་དེ་ཚོ་ཡིན་ནའི་ལས་ཁྲི་མང་པོ་བྱེད་རྒྱུ། ཌོ་ལར་ཁྲི་མང་པོ་བྱེད་རྒྱུ་གོན་ཡས་སོ། ད་ཁ་ལག་ཟ་ཐེངས་གཅིག་ནང་ལ་ཡིན་ནའི་ལས་ཌོ་ལར་ཁྲི་མང་པོ་བེད་སྤྱོད་བཏང་། དེ་ནས་ཕྱི་ལོགས་ཕྱི་རྒྱལ་དེ་བ་ད་ཕྱིན། ད་གང་ལྟར་མི་ཕྱུག་པོ་ཕྱུག་པོ་ཕྱུག་པོ་གི་ཁོང་ཚོའི་གི་དེ་རེད་བ། ཚད་དེ་རེད་བ། ཚད་དེ་ཡིན་དུས་ཙམ་པ་ཡིན་ན་ད་ཕ་མའི་གི་ཚོང་དེ་ནས་ལ་རྐུབ་རྡིབ། མོ་རང་གི་ཚོང་དེ་ནས་ལ་ད་ཡག་པོ་མ་བྱུང་བྱས་རྐུབ་རྡིབ། ཡིན་ནའི་ལས་ད་ནམ་རྒྱུན་གྱི་འཚོ་བ་ནང་ལ་རྒྱས་སྤྲོས་ལོངས་སྤྱོད་བྱེད་དགོས་དུས་ཙམ་པ་ཡིན་ན་པེ་ཤག་རྫོགས་པ་རེད་ཟེར་བ། པེ་ཤག་རྫོགས་ལ་རྦད་དེ་ཚོ་རྫོགས་མ་ད་ག་ན་མ་ད་ཁོང་ཚོའི་གི་ཚད་ཅིག་ཡོད་མ་རེད་པས། ཇ་ཅིག་འཐུང་ཐེངས་གཅིག་ལ་ཌོ་ལར་ཁྲི་སྤྲད་དགོས་མཁན་དེ་འདྲ་ཡིན་དུས་ཙམ་པ་ཡིན་ན་ཨ་ནི་པེ་ཤག་མ་འདང་པ་བྱས་རེད་བ། མ་འདང་དགོས་དུས་ཙམ་པ་ཡིན་ན་མོ་རང་ད་འདི་བྱས་འདུག་ག་ད་མོ་རང་གི་སྔོན་མ་ཁང་པ་རྫིག་པོ་ཉོ་རྒྱུ་ཞིག་མེད་པས། ཁྱོ་ག་རྙིང་པ་དང་ཁྱོ་ག་ཟུར་པ་དང་དེའི་ནང་མི་བསྡད་ས་དེ་འོང་དེ་དྲན་འདུག་ག་ དྲན་དུས་ཙམ་པ་ཡིན་ན་ཉི་མ་གཅིག་མོ་རང་ཕྱིན་པ་རེད་ཟེར། ཁྱོ་ག་དེ་རྙིང་པ་དེ་ནང་ལ་ཟུར་པ་དེ་ནང་ལ་ཕྱིན་བྱས་ཡིན་ན་སྐད་ཆ་བཤད་འདུག་ག་ད་ང་ད་ལྟའི་ཆ་ནས་ཡིན་ན་ཨ་ནི་ཁང་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་སོང་། དེ་རྐྱེན་བྱས་ཡིན་ན་ངས་ཁྱེད་ཚོ་ལ་ཁང་པ་ཅིག་ཉོ་དགོས་ཟེར་བ། ཁང་པ་དེ་སུ་ཆུང་ཆུང་ཅིག་དེ་འདྲའི་མི་ཕྱུག་པོ་བསྡད་ས་མིན་པ་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་ཡིན་ནའི་ད་ལྟའི་ཁང་པ་དེ་ང་བཙོང་ཡ་ཡིན་ཟེར། ང་རང་དཔལ་འབྱོར་དེ་སྐོར་ར་རྒྱག་ཐུབ་མི་འདུག་ཟེར་བ། དགོས་ཀྱི་འདུག་ལབ་དུས་ཙམ་པ་ཡིན་ན། འོ་འདི་སྐད་ཆ་བཤད་ནས་ཕྱིན་པ་རེད་ཟེར། ད་སྐད་ཆ་དེ་བཤད་ཚར་བྱས་ཡིན་ན་མོ་རང་ལོག་འགྲོ་འདུག་ག་ནང་ལོག་ཕྱིན་བྱས་ཡིན་ན་ཨ་ནི་བཤད་ཚར་དུས་ཙམ་པ་ཡིན་ན་ཉི་མ་ཁྱོ་ག་ཟུར་པའི་གི་ཁྱོ་ག་དེ་བྱས། ཁྱོ་ག་ཟུར་པ་དེ་བྱས། དེའི་གི་ཨ་མ་བྱས། ཅོ་ཅོ་བྱས། དེ་ཚོ་ཚང་མ་ལོག་གི་ཡིན་ན་ཨ་ནི་རྦད་དེ་དེ་བྱས་འདུག་ག་ཁྱོ་ག་ཟུར་པའི་གི་པ་ཕ་བྱས། ཨ་མ་བྱས། ཅོ་ཅོ་ཡོད་རེད་པ། དེ་ཚོ་ཚང་མ་ཨ་ནི་གྲོས་བསྡུར་བྱས་བྱས་ད་ཡིན་ན་ཡོང་མ་རེད་ཟེར། ད་ང་ཚོ་ད་ད་ལྟ་བར་དུ་ཡིན་ན་ང་ཚོ་ཁང་པ་རྫིག་པོའི་ནང་བསྡད་ཚར་བ་རེད་ཟེར། གལ་སྲིད་ང་ཚོ་འཚོ་བ་ལ་འགྱུར་ལྡོག་ཕྱིན་བྱས་ཡིན་ན་ཁང་པ་སྐྱོ་པོ་ཅིག་ནང་ལ་སྤོ་དགོས་ཁེལ་བ་ཡིན་ན་ཨ་ནི་ང་ཚོ་ད་སྤུན་ཀྱག་དེ་ཚོས་ད་མོ་སྔོན་མ་རྫིག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ད་སྐྱོ་པོ་ཞེ་པོ་ཆགས་ཤག་དེ་འདྲས་ལབ་ཀྱི་རེད། དེ་ནས་ཡིན་ན་ད་ང་ཚོ་མི་ཕྱུག་པོའི་གི་འཚོ་བ་འདི་སྐྱེལ་བསྡད་ཙང་ཧོབ་དེ་ག་ལ་ནི་སྐྱོ་པོ་ཆགས་པ་ཡིན་ན་ད་ང་ཚོ་གོམས་གཤིས་དེ་ཐེབས་ས་མ་རེད། ག་ཅི་ལབ་ན་ད་ལོ་10་15་ཙམ་ཞིག་ཕྱུག་པོའི་གི་འཚོ་བ་སྐྱེལ་བསྡད་པ་ར། ད་དེ་གི་འཚོ་བ་དེ་རྒྱས་སྤྲོས་ལོངས་སྤྱོད་བྱས་ཏེ་གོམས་གཤིས་འཇགས་བསྡད་ཡོད་རེད་པ། ནང་མི་དེ་ལ་ཟེར། ད་ཁོང་ཚོ་ཚོགས་འདུ་ཚོགས་པ་ས། ནང་མི་པ་ཕ་བྱས། ཁྱོ་ག་ཟུར་པའི་པ་ཕ་ཨ་མ། དེ་ནས་ཅོ་ཅོ། ཁྱོ་ག་ཟུར་པའི་གི་ཅོ་ཅོ་རེད་པ། འོ་འདུག་ཚོགས་འདུ་ཚོགས། ད་ག་འདྲས་བྱས་ཡོད་ལབ་ན་ད་ཁོ་རང་ཚོ་དངངས་སྐྲག་བྱས་ནས་དགོང་དག་གཉིད་ཤོར་གྱི་མ་རེད་ཟེར། ད་རྦད་དེ་སྐད་བཤད་ནི་རེད་པ། ད་ཁ་ཆེ་ག་ད་མོ་ལ་སྐད་བཤད་འོ་ལབ་འདུག་ག་སྐད་བཤད་འོ་ལབ་དུས་ཙམ་པ་ཡིན་ན་སང་ཉིན་དེ་བ་ཅིག་བུ་མོ་དེ་ལ་སྐད་བཏང་བྱས་ཡིན་ན་ཨ་ནི་ང་ཚོ་འདི་ད་དེ་ལ་བསྡད་བཅུག་ད་ཟེར་བ། ད་ང་ཚོ་འདྲ་ཡོང་ས་མ་རེད། རྒྱུན་རིང་པོ་དེ་འདྲ་འཚོ་བ་སྐྱེལ་བསྡད་དུས་ཙམ་པ་ཧོབ་དེ་ག་ལ་ཁང་པ་སྐྱོ་པོ་འདྲ་ནང་སྤོས་པ་ཡིན་ན་ཡོང་ས་མ་རེད་ལབ་འདུག་ག་བུ་མོ་དེ་ལབ་ཤག་ད་ང་ཐབས་ཤེས་མི་འདུག་ཟེར་བ། ང་རང་ཡིན་ནའི་ལས་ད་སྔོན་མ་ནང་བཞིན་མི་ཕྱུག་པོའི་གི་འཚོ་བ་འདུག་སྐྱེལ་སྙིང་བྲོ་གི་འདུག་ཡིན་ནའི་ལས་ད་ད་ལྟའི་ཆ་ནས་མོ་རང་གི་དཔལ་འབྱོར་གནས་སྟངས་དེ་ཡིན་ན་ཉམས་རྒུད་ཕྱིན་བྱས་རེད་པ། ཉམས་ཆག་ཕྱིན་བྱས་ཡིན་ན་དཀའ་ངལ་ཆེན་པོ་ཞིག་འདུག་དེ་གར་སྤུ་གུ་བཞི་གསོ་དགོས་ཡོད། ཨ་ནི་མོ་རང་གི་ད་ལྟའི་ཁྱོ་ག་ཞིག་འདུག་ག་ཟ་ཁང་ཟིན་དེ་ནི་དེའི་ཟ་ཁང་དེ་ལས་ཡག་པོ་འགྲོ་གི་མི་འདུག་ད་དངོས་གནས་ཀྱི་འུ་ཐུག་ཐབས་ཟད་མ་བྱས་པ་ཡིན་ན། ཨ་ནི་ངས་ད་ག་རེ་བྱས་ནས་མ་བྱས་ནས་རང་ངའི་སྤུ་གུ་གཉིས་ཀྱི་པ་ཕ་རེད་པ། ཨ་ནི་སྤུ་གུ་གཉིས་ཀྱི་པ་ཕའི་གི་སྤོ་ལགས་རྨོ་ལགས་རེད་པ། ཨ་ཞང་རེད་པ། ཨ་ཁུ་རེད་པ་ཟེར་བ། ངས་འདི་འདྲ་བྱེད་ཀྱི་མ་རེད་ལབ་སྐད་ཆ་ཡག་པོ་དཔེ་བཤད་འདུག་ག་བུ་མོ་དེ་ཁོང་ཚོ་ཡང་བསྐྱར་ཐུག་བྱས་རེད་པ། ད་ཐབས་ཤེས་མི་འདུག་ད་ང་ཁང་པ་དེ་བཙོང་ཡས་ཀྱི་ད་གན་རྒྱ་བཞག་ཡས་བྱུང་མེད་པས། འོ་འདི་སྐད་ཆ་བཤད་དང་བཤད་བཞིན་པ་ཡིན། ད་བཙོང་ཡས་ཀྱི་དུས་ཚོད་དེ་ཡོད་ན། དུས་ཚོད་གཅིག་སླེབས་རེད་པ། མི་ཉོ་གི་ཡིན་ལབ་དུས་ཙམ་པ་ཡིན་ན་ཨ་ནི་ང་ཁང་པ་དེ་དངོས་སུ་བཙོང་ཡ་ཡིན་ཟེར་བྱས་མཐའ་མའི་སྐད་ཆ་དེ་བཤད་འདུག་ག་ད་བཤད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ནང་མི། ཁྱོ་ག་ཟུར་པའི་ནང་མི་དེ་ཡིན་ན་ད་ཡིན་ན་སེམས་ནང་ཁོང་ཁྲོ་ཟ་འདུག་ག་ཁྱོ་ག་ཟུར་པའི་གི་མིང་ལ་ཨེ་ལེག་སི་ཧོང་ན་ཟེར་བ། ད་དངངས་སྐྲག་སྐྱེས་བྱས་ད་ཡིན་ན་ཁོང་ཚོ་ཡང་བུ་མོ་དེ་འགྲོ་ཚར་བ་ཚོགས་འདུ་ཚོགས་འདུག་ག་ནང་ད་ད་འདྲ་བྱས་ན་ཡོང་ས་མ་རེད། ད་ང་ཚོ་ཁ་ཆག་ལ་ད་བྱས་ན་ང་ཚོ་འདི་བྱེད་འོ་ལབ་འདུག་ག་ད་མོ་བསད་བཞག་འོ་ལབ་འདུག་ག་ལྐོག་གསོད་བྱས་བྱས་ཡིན་ན། ཨ་མ་དེ་དང་ཨ་མ་དེ་བྱས་པ་ཕ་དེ་བྱས་ཁྱོ་ག་ཟུར་པ་དེ་བྱས་དེའི་གི་ཅོ་ཅོ་འདུག་རེད་པ། ཁོང་ཚོ་ཡིན་ན་ཚོགས་འདུ་ཚོགས་བྱས་རེད་པ། ད་མོ་བསད་བྱས་ཡིན་ན་སྦས་བཞག་པ་ཡིན་ན་མིས་ཧ་གོ་མ་རེད། ང་ཚོ་ཁང་པ་དེ་ནང་མུ་མཐུད་བསྡད་ཐུབ་རེད་ཟེར་བ། གལ་སྲིད་མོ་མ་བསད་པ་ཡིན་ན་ད་མོས་ཁང་པ་དེ་བཙོང་བྱས་ཡིན་ན་ང་ཚོ་གི་ད་ད་ལྟའི་འཚོ་བ་དེ་མར་རྒྱས་འགྲོ་གི་རེད་ཟེར་བ། ད་ང་ཚོ་ག་འདྲས་བྱེད་ག་ཟེར། ད་ཁོང་ཚོ་གྲོས་བསྡུར་བྱས་ཟེར། དགོང་དག་ཁོ་རང་གཉིད་མ་ཁུག་བྱས་དགོང་དག་མཚན་མཚན་ག་ད་བསད་སྟངས་ཀྱི་ད་འདྲ་མི་འདྲ་ཡོད་རེད་པ། ཁྱོ་གའི་པ་ཕ་དེ་ལབ་ཡིན་ན་ད་བྱས་ན་མོ་ཨིག་ཙི་བླུགས་ནས་བསད་བཞག་དགོས་ཟེར་བ། ད་ཨ་མས་ཡོང་མ་རེད་ཟེར། གལ་སྲིད་ཨིག་ཙི་བླུགས་བསད་བཞག་མོ་རོ་དེ་ཁ་ཆེ་ག་ལ་ཤོར་བ། དེ་ནས་ཡིན་ན་ཁྱོ་གའི་ཅོ་ཅོ་གིས་ཡིན་ན་ད་བྱས་ན་ང་ཚོ་ས་ཆ་གཞན་པ་ཅིག་ཁྲིད་བྱས་ན་ཆུ་ནང་གཡུག་བཞག་དགོས་ལ། ཆུ་ནང་ཡང་ཁྱོ་ག་དེ་ཆུ་ནང་གཡུག་བཞག་པ་ཡིན་ན་ཡང་ཆུ་ནང་ནས་སྐུ་ཕུང་དེ་ཡར་ཆུ་སྒང་ལ་འཁྱེར་སླེབས་རེད་པ་ཡང་། ཨ་ནི་ཡོང་མ་རེད། ད་ཁོང་ཚོ་དགོང་དག་ཨ་ཙ་བསད་སྟངས་ཀྱི་དེ་འདྲའི་ད་ཁོང་ཚོ་མི་འདྲ་བསད་མྱོང་མི་འདུག་པ་ཡང་མི་ཚེ་ནང་ལ་དེ་བས་དེ། ཨ་ནི་ག་འདྲ་བྱུང་ན་བསམ་པའི་གྲོས་བསྡུར་གྲོས་དོན་ག་རེ་གྲོས་མོལ་བྱས་བསྡད་ཡོད་ཟེར། དགོང་དག་མཚན་མཚན་ག་ཨ་ནི་དེ་ནས་ཡིན་ན་བྲག་རྒན་ན་ཚལ་འདྲ་ཡོད་རེད་པ། མི་བསད་སྟངས་སོ་ད་ལྟད་མོ་འདྲ་ལྟ་ཡ་ཡོད་རེད་པ། མི་བསད་རྐྱང་གི་བསད་སྟངས་ཀྱི་ལྟད་མོ་འདྲ་མི་འདྲ་འདུག་ག་འོ་དེ་འདྲ་ལྟ་བ་རེད་ཟེར། དགོང་དག་མཚན་མཚན་ག་ཁོང་ཚོ་དེ་གའི་མི་བཞི་དེ་གའི་གྲོས་བསྡུར་བྱས་བྱས་རེད་པ། མོ་རང་གི་ཉོ་རྒྱུ་ཁང་པ་རྫིག་པོ་དེ་ནང་ལ། ད་སེམས་པ་སྐྱིད་པོ་བྱས་ཡོད་མ་རེད་པ། ད་ག་འདྲ་བསད་འོང་ན་བསམ་བྱས་ཡིན་ན། ད་བུ་མོ་དེ་ནི་ཅི་ཧ་གོ་གི་མ་རེད་ས། མོ་རང་ནམ་རྒྱུན་གྱི་འཚོ་བ་ཅིག་ཡོད་རེད་པ། ད་སྐད་དེ་ཅིག་ཡོད་རེད་པ། སྔོན་མ་ནང་བཞིན་ཕྱུག་པོ་མེད་ནའི་ལས། ད་ག་འདྲ་མ་ད་སྤུ་གུ་བཞི་ཡོད་རེད་པ། བཞི་ལ་གསོ་སྐྱོང་བྱས། ད་མོ་རང་གི་ཁྱོ་ག་གསར་པ་ཅིག་ཡོད་རེད་པ། གཉིས་པ་དེ་དེ་མཉམ་དུ་འཚོ་བ་འདུག་སེ་སྐྱེལ་བསྡད་ཡོད་ས་རེད་པ། སྐྱེལ་བསྡད་དུས་ཙམ་པ་ཡིན་ན་ཉི་མ་གཅིག་ནི་ཁྱོ་ག་དེ་ཁྱོ་ག་ཟུར་པ་བྱས་པ་འོ་འདི་སྐད་བཏང་འདུག་ག་སྐད་བཏང་ས་དེ་ག་པར་རེད་འདུག་ལབ་ཡིན་ན་གྲོང་གསེབ་ཁུག་ཀྱོག་ཅིག་རེད་ཤག་ཧོང་ཀོང་གི་གྲོང་གསེབ་ཅིག་གྲོང་གསེབ་དེ་ལ་སྐད་བཏང་འདུག་ག་སྐད་བཏང་དུས་ཙམ་པ་ཁང་པ་སྟོང་པ་འདྲ་པོ་ཞིག་འདུག་ས་རེད་པ། ཨ་ནི་ཨོ་མ་རེད། སྐད་བཏང་ཡོད་མ་རེད། བུ་མོ་དེ་ག་ཅི་འདུག་ལབ་ཡིན་ན། 2023གྱི་སྤྱི་ཟླ་2པའི་ཚེས་21གི་ཉིན་མོ་འདི་ལ་ཡིན་ན་བརླགས་པ་རེད་ཟེར། འོང་ཁོ་ད་བརླགས་འདུག་ག་ཡང་བརླགས་དུས་ཙམ་པའི་ཁ་ཆེ་དུ་ལབ་ཡིན་ན། མོ་རང་ཡིན་ན་མོ་རང་གི་བྷ་ར་དར་ཨིན་ལོ་ཟེར་མཁན་གྱི་ཅོ་ཅོ་གི་མ་རེད། ཁྱོ་ག་ཟུར་པ་འདི་གི་ཅོ་ཅོ་ཅིག་ཡོད་རེད་པ། འོ་འདི་ཁ་ཆེ་དུ་ལབ་ཡིན་ན་མོ་རང་སྤུ་གུ་བཞི་ཡོད་རེད་པ། སྤུ་གུ་བཞི་འདི་སློབ་གྲྭ་སྐྱེལ་ག་ཕྱིན་པ་རེད་ཟེར། དུས་ཚོད་དེ་ཉིན་མོ་དེ་ལ་ཡིན་ན་སློབ་གྲྭ་སྐྱེལ་ག་ཕྱིན་བྱས་ཡིན་ན་མར་ཡོང་དུས་སོ་ཁ་ལེན་མཁན་ཅིག་འདུག་ག་མོ་ཊ་བཏང་བྱས་སོ་ཁ་ལེན་མཁན་དེ་ཡིན་ན་ཨ་ནི་ཁྱོ་གའི་གི་ཅོ་ཅོ་རེད་ཟེར། ཁྱོ་ག་ཟུར་པའི་གི་ཅོ་ཅོ་དེ་རེད་ཟེར་བ། དེ་ནས་ཁྱོ་ག་ཟུར་པའི་གི་ཅོ་ཅོ་དེ་ཡིན་ན་མོ་རང་གི་མོ་ཊ་བཏང་མཁན་རེད་ཟེར། མོ་རང་གི་ཟླ་བ་རེ་རེ་གླ་ཆ་སྤྲད་བྱས་རེད་པ། ཨ་ནི་ད་མོ་ཊ་བཏང་མཁན་ཁ་ལོ་བ་བྱེད་ཀྱི་ཡོད་རེད་ཟེར་བ། ད་མོ་རང་དུས་རྒྱུན་ནང་བཞིན་ཨ་ནི་སྤུ་གུ་སྐྱེལ་ག་འགྲོ་བྱས་ཡིན་ན་མོ་རང་གི་ཁྱོ་ག་ཟུར་པའི་གི་ཅོ་ཅོ་དེ་མོ་ཊ་བཏང་བྱས་མོ་རང་ག་པར་ཁྲིད་འདུག་ལབ་ཡིན་ན། ས་ཆ་ཁུག་ཀྱོག་ཁུག་ཀྱོག་གྲོང་གསེབ་ཅིག་ལ་ཕྱིན་པ་རེད་ཟེར། ད་ཉིན་མོ་དེ་ནས་བྱས་བརླགས་པ་རེད་ཟེར། ད་2023གྱི་སྤྱི་ཟླ་2པའི་ཚེས་པ་21ནས་བརླགས་པ་རེད་ཟེར། བརླགས་དུས་ཙམ་པ་ཡིན་ན་ཨ་ནི་མོ་རང་གི་ནང་མི་ཡོད་རེད་པ། ནང་མི་ག་ཆེད་དུ་ལབ་ཡིན་ན་ད་མོ་རང་བརླགས་ཤག་བྱས་བྱས་ཉེན་རྟོག་པ་ལ་ལབ་ཤག་ཧོང་ཀོང་གི་ཉེན་རྟོག་པ་ལ་རེད་པ། ད་ཧོང་ཀོང་གི་ཉེན་རྟོག་པས་ཡིན་ན་ཞིབ་དཔྱད་འཚོལ་འདུག་ག་གང་བྱུང་མང་བྱུང་ག་ག་ས་འཚོལ་བྱས་ཡིན་ན་མོ་རང་མཐའ་མའི་ཐག་གཅོད་དེ་ག་པར་འགྲོ་འདུག་ལབ་ཡིན་ན། མོ་རང་ཁྱོ་ག་ཟུར་པའི་གི་ཅོ་ཅོ་ཅིག་ཡོད་མ་རེད་པས། ཅོ་ཅོ་དེ་མོ་ཊ་བཏང་བྱས་ཡིན་ན་སློབ་གྲྭ་སྐྱེལ་ཤག་ཟེར། སློབ་གྲྭ་སྐྱེལ་ས་འདི་ལ་ཡིན་ན་CC་ཀེམ་ར་ཡོད་རེད་པ། པར་ཆས་དེ་ཡོད་དུས་ཙམ་པ་ཡིན་ན་མོ་རང་མོ་ཊའི་ནང་སྤུ་གུ་འདི་སྐྱེལ། སྤུ་གུ་བཞི་ཡོད་རེད་པ། སློབ་གྲྭ་སྐྱེལ། དེ་ནས་མོ་ཊའི་ནང་འཛུལ་ཤག་ཟེར། མོ་ཊའི་ནང་འཛུལ་བྱས་ཡིན་ན་ཨ་ནི་རྙེད་མི་འདུག་ལབ་སོང་ར། རྦད་དེ་བརླགས་ཤག་ཟེར། ད་སོ་སོའི་ནང་ལ་ལོག་མི་འདུག་ཟེར། འོ་འདུག་བྱས་ཡིན་ན་ཨ་ནི་མཐའ་མའི་ཐག་གཅོད་དེ་མོ་རང་རྙེད་འདུག་ག་ག་པར་རྙེད་འདུག་ག་དུས་རྙེད་འདུག་ལབ་ཡིན་ན་2026གྱི་སྤྱི་ཟླ་2པའི་ཚེས་པ་24ལ་རྙེད་པ་རེད་ཟེར། རྙེད་ས་དེ་ག་པར་འདུག་ལབ་ཡིན་ན། ད་ལྟ་ཧོང་ཀོང་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་གྲོང་གསེབ་ཅིག་འདུག་ཟེར། ཧོང་ཀོང་གི་གྲོང་ཁྱེར་ཡོད་པ། གྲོང་ཁྱེར་གྱི་མཐའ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 ་ལ་གྲོང་གསེབ་ཅིག་འདུག་ཟེར། དེའི་གི་རྫོང་མིང་ལ་ཐའེ་པོ་ལབ་ཀྱི་རེད་པ། ཐའེ་པོ་ཞེས་པའི་རྫོང་དེ་ཧོང་ཀོང་གི་གྲོང་གསེབ་ཁུག་ཀྱོག་ཁུག་ཀྱོག་ཞིག་འདུག་ཟེར། དེའི་ནང་ལོགས་ལ་ཡིན་ན་གྲོང་གསེབ་ཀྱི་ཁང་པ་ཅིག་ཡིན་ན་ཁོང་ཚོས་གླ་ཤག་ལབ་སོང་། གྲོང་གསེབ་མི་རྩ་ནས་རེད་པ། གླ་བྱས་ཡིན་ན་དེའི་ནང་ལོགས་ལ་མོ་རང་གི་གཟུགས་པོ་རྙེད་ཤག་ལབ་སོང་། གྲོང་གསེབ་དེ་ནང་། ད་ཧོང་ཀོང་གི་ཉེན་རྟོག་པས་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན། ག་རེ་བྱས་འདུག་ལབ་ཡིན་ན་བུད་མེད་སྙིང་རྗེ་མོ་ལོ་28བྱེད་རྒྱུ་སྤུ་གུ་བཞིའི་ཨ་མ་དེ་ཡིན་ན་མོ་རང་གི་ཁྱོ་ག་ཟུར་པ། ཁྱོ་ག་ཟུར་པའི་གི་ཨ་མ་པ་ཕ་ཅོ་ཅོ་འོ་དེ་ཚོས་ཁྲིད་བྱས་རེད་པ། གྲོང་གསེབ་ཁང་པ་གླ་སྐྱོག་དེ་ནང་ཁྲིད་བྱས་ཡིན་ན་དྲི་རྩད་བྱས་པ་རེད་ཟེར། དྲི་རྩད་བྱས་བྱས་ཡིན་ན་ད་ང་ཚོའི་གི་ཁང་པ་དེ་རེད་པ། ད་ལྟའི་བསྡད་སའི་ཁང་པ་དེ་ཡིན་ན་ཡང་མེད་ན་ང་ཚོ་མུ་མཐུད་བྱས་ནས་བསྡད་བཅུག་ཟེར་བ། ཡང་མེད་ན་ཨ་ནི་ཁྱོད་རང་ད་ང་ཚོ་ལྐོག་གསོད་བྱེད་ཡིན་ལབ་ནས་འོ་དེ་གཉིས་སྤྲད་ས་ཆ་རྐྱེན། མོ་རང་ཧོབ་ད་ག་དེ་འདྲས་འཇིགས་སྣང་བསྐུལ་དུས་ཙམ་པ་ཡིན་ན་ཁོང་ཁྲོ་ཟ་འདུག་ག་ཁོང་ཁྲོ་ཟ་བྱས་ཡིན་ན་ད་འདི་ཁང་པ་འདི་ངའི་རེད། ང་རང་དཀའ་ལས་བརྒྱབ་བྱས་པེ་ཤག་འདི་ཕ་མའི་པེ་ཤག་འདི་ནས་ཉོས་ཀྱོག་རེད་ཟེར་བ། ནི་ཁྲིམས་ཐོག་ནས་བཤད་པ་ཡིན་ནའི་ལ་ཁང་པ་འདི་གི་མིང་ཡོད་མ་རེད་པས། དེ་ཚོ་ཚང་མ་མོ་རང་གི་མིང་རེད་ཟེར། ཁོང་ཚོའི་གི་ནང་མི་མིང་བྲིས་ཡོད་མ་རེད་ཟེར། བྱས་ཙང་མོ་རང་ཡང་ཁྲིམས་ཐོག་ནས་ཡིན་ན་བཙོང་ཆོག་གི་རེད་ཟེར། སུ་ལ་བཙོང་པ་ཡིན་ནའི་སྤྲད་པ་ཡིན་ནའི་རེད་པ། ད་མོ་རང་དཔལ་འབྱོར་གྱི་དཀའ་ངལ་མེད་ན་ཨེ་འདྲ་བྱེད་ཀྱི་མ་རེད་ལབ་འདུག་མོ་རང་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་ཡིན་བརྒྱབ་རེད་ཟེར། ད་འོ་འདུག་བྱས་ན་ཁོང་ཚོ་རྒྱག་རེས་ཤོར་འདུག་ག་ཁ་རྩོད་ཤོར་འདུག་ག་ད་ཁང་པ་དེའི་དོན་དག་རེད་པ། ཨ་ནི་འོ་འདུག་བྱས་ཡིན་ན་ཨ་ནི་ཅོ་ཅོ་ཟེར་ཁྱོ་ག་ཟུར་པའི་གི་ཁྱོ་ག་ཟུར་པ་བྱས། ཨ་ནི་དེའི་ཅོ་ཅོ་བྱས། དེ་པ་ཕ་བྱས། དེའི་ཨ་མས་ཡིན་ན་མོ་རང་བསད་པ་རེད་ཟེར། ཉིན་མོ་དེ་ལ། སྤྱི་ཟླ་2པའི་ཚེས་པ་24་2023གྱི་ཉིན་མོ་དེ་ལ་རེད་པ། བསད་བྱས་ཡིན་ན་མོ་རང་གི་མགོ་དེ་གཏུབ་བཞག་ཟེར། ལག་པ་གཉིས་གཏུབ་བཞག་ཟེར། རྐང་པ་གཉིས་གཏུབ་བཞག་ཟེར། མགོ་དེ་ཡིན་ན་ཀ་ཡོ་གོ་ཡོད་པ། པི་རེ་ཤར་ཀུ་ཀར་ཡོད་པ། འོ་དེ་ནང་བླུགས་བྱས་བཙོས་བཞག་ལ་ཟེར། ད་ད་ག་ཟེ་ཞེད་སྣང་ཚ་པོ་ཤོར་ད། དེ་ནས་ཡིན་ན་ཨ་ནི་ལག་པ་དེ་ཚོ་བྱས། རྐང་པ་དེ་ཚོ་ས་ཆ་གང་བྱུང་མང་བྱུང་གཡུག་བཞག་ཟེར་བ། ག་བ་ག་ས་ལ། དེ་འདྲའི་འགྱིག་ཤོག་ནག་པོ་བྱས་པ་གད་སྙིགས་བླུགས་སོང་། འོ་དེ་ནང་བླུགས་བྱས་རེད་པ། ད་ཉེན་རྟོག་པས་ཧོང་ཀོང་གི་ཉེན་རྟོག་པ་ཡོད་རེད་པ། འོ་དེ་ཚོས་བརྩམས་པས་དེ་ཚོས་ཁང་པ་གྲོང་གསེབ་ཀྱི་ཁང་པ་གླ་བཞག་རྒྱུ་ཞིག་འདུག་འོ་ནང་སླེབས་དུས་ཙམ་པ་ཡིན་ན་དྲི་མ་ཧོར་ཁ་ཡོད་འདུག་ཟེར། ད་གྲོངས་ནས་ཉིན་མོ་གཉིས་གསུམ་ཕྱིན་ཟེར་བ། ཚེས་པ་21བརླགས་པ་ར། 24ཉིན་མོ་དེ་ལ་ད་ཉེན་རྟོག་པས་མཐོང་བ་རེད་པ། མཐོང་དུས་ཙམ་པ་ཡིན་ན། པི་རེ་ཤར་ཀུ་ཀར་ཟེར་བ་ད་ང་ཚོ་འབྲས་དང་ད་ལི་དང་འདི་ཚོ་སུ་བྱུས་པ་འོ་དེ་ནང་མིའི་མགོ་སྐོར་བཙོས་བཞག་ཤག་ཟེར། ད་ཨ་འདྲ་ཞེད་སྣང་ཚ་པོ་ཡོད་ད། དེ་ནས་རྐང་ལག་དེ་ཚོ་ཡིན་ན་ས་ཆ་གང་བྱུང་མང་བྱུང་ག་ས་ག་ས་ཁྲིད་གཉིས་པ་ཟེར། ཁོ་ཚོས་ཁྱི་དེ་འདྲ་ཁྱེར་བྱས་རེད་པ། ཉེན་རྟོག་པས་ཁྱི་དེ་འདྲ་ཁྱེར་བྱས་ཡིན་ན་ཤིང་ནགས་དཀྱིལ་དང་གྲོང་གསེབ་ཀྱི་གཡས་གཡོན་དེ་པ་ཅིག་འཚོལ་ག་ཕྱིན་འདུག་པ། འོ་འདུག་བྱས་ཡིན་ན་མཐའ་མའི་ཐག་གཅོད་དེ་ད་མོ་རང་ཧོང་ཀོང་གི་མི་སྣ་གྲགས་ཅན་སོ་མ་རེད་པས། དེ་ རྒྱུ་ཡོད་ཀྱོག་རྣམ་པ་ཡོད་ཀྱོག་བུ་མོ་སྙིང་རྗེ་མོ་ཅིག་ད་བརྩེ་དུང་གི་ཆེད་དུ་རེད་བ། མོ་རང་གིས་ཡིན་ན་སྙིང་རྗེ་ལྟ་བྱས་ནང་མི་དེ་འདྲས་ཅིག་ལ་ཨ་ནི་ད་ཆང་ས་བརྒྱབ་ནས་ཅིག་དགའ་རོགས་འགྲིག་པ་ནས་བྱས་ཡིན་ན་མོ་རང་གིས་ཟ་ཡ་བཏུང་ཡ་གོན་ཡ་བསྡད་ས་ཚང་མ་མོ་རང་བུ་མོ་གཅིག་གིས་སྤྲད་དགོས་ས། ད་སྤྲད་དགོས་ས། སྔོན་མ་གི་ཁྱོ་ག་ཟུར་པ་དེ་ལ་ནི་ལས་ཀ་ནི་སྤྲད་ཡོད་མ་རེད་ས། ཨ་ནི་པ་ཕ་མ་ལས་ཀ་ཡོད་མ་རེད་ས། ཅོ་ཅོ་ནི་མོ་རང་གི་ལས་ཀ་སྤྲད་བྱས་ཡིན་ན་མོ་རང་གི་མོ་ཊ་བཏང་མཁན་ཡོད་རེད་བ། ཁ་ལོ་བ་འོང་དེ་ལས་ཀ་སྤྲད་ཡོད་རེད་ས། ཟླ་བ་ཟླ་བ་པེ་ཤ་སྤྲད་ནི་རེད་བ། ད་ཡག་པོ་རེད་བ། ཡ་འོ་འདྲ་ཅིག་ཡིན་ནའི་ལས་ཁོང་ཚོའི་འདོད་པ་མ་ཁེངས་བྱས་རེད་བ། ཁང་པ་དེའི་ཆེད་དུ་ཡིན་ན་མོ་རང་མགོ་སྐོར་རོ། ཨ་ནི་དེ་ན་བཙོས་པ་ས། པྲེ་ཤར་ཀུ་ཀར་ནང་རེད་བ། དཀར་ཡོལ་ཀུ་ནང་། ཨ་ནི་འོང་འདུག་སེ་བྱས་ཡིན་ན་མཐའ་མའི་ཐག་ཆོད་དེ་མོ་རང་གྲོངས་ཟེར་བ། ད་དམར་གསོད་བྱས་པ་ར། འོང་འདུག་སེ་བྱས་ནི་མོ་རང་བསད་རྒྱུ་དེ་ཡིན་ན་ད་རྒྱལ་སྤྱི་ཁོ་རང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་ཨ། ཡང་ཁོང་གཅིག་པུ་མིན་པ་བྱས་2023སྐབས་སུ་ཡིན་ན་གསར་ཁང་ནང་ཐོན་འདི་བྱས་སོང་ཨ། འོང་འདུག་བྱས་ཡིན་ན་ཨ་ནི་ད་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན་ཉེན་རྟོག་པས་སྔོན་མ་གི་ཁྱོ་ག་ཟུར་པ་དེ་བྱས་ཨེ་ལེགས་ཧོང་ལབ་དེ་འཇུས་པ་རེད་ས། དེ་ནས་ཁོ་གི་པ་ཕ་དེ་འཇུས་པ་རེད་ས། མཉམ་དུ་བསད་འདུག་ག་ཁོང་ཚོ་ཨ་མ་དེ་འཇུས་ས། ཅོ་ཅོ་དེ་འཇུས་པ་རེད་ས། འཇུ་ཡས་དེ་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་དེ་ཚོ་ཚང་མས་མཉམ་དུ་མཉམ་རུབ་བྱས་བྱས་ཁང་པ་དེའི་ཆེད་དུ་ཨ་ནི་བུ་མོ་དེ་བསད་པ་རེད། བུ་མོ་དེ་བསད་ཚར་བའི་རྗེས་སུ་ཡིན་ན་ཁྱོ་ག་དེ་བྲོས་ཕྱིན་ཤག་ས། བྲོས་ཕྱིན་བྱས་ཡིན་ན་ད་ལྟ་ཧོང་ཀོང་ནས་ཕྱིན་བྱས་རེད་བ། དེ་ལ་ཕྱིན་ཤག་ས། མོ་ཁའོ་ན་ཟེར་ས་ཆ་གཞན་པ་ཅིག་ལ་བྲོས་འགྲོ་བསྡད་ཤག་ས་རེད་བ། འོ་འདི་ཧོང་ཀོང་གི་ཉེན་རྟོག་པས་འཇུ་ཐུབ་ཤག་ས་རེད་བ། ནང་མི་ཚང་མ་ལོ། ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན་ཧོང་ཀོང་གི་ཁྲིམས་ཁང་ནས་རེད་བ། ཨ་ནི་དེ་བུ་མོ་དེ་ཨ་ནི་བསད་ཙང་ཨ་ནི་ནང་མི་བཞི་དེ་ཚོ་ཡིན་ན་མི་ཚེ་གཅིག་ཧོང་ཀོང་གི་བཙོན་ཁང་ནང་ལོགས་ལ་བཅུག་ཡས་རེད་ས། འོང་དེ་འདྲས་ཀྱི་སྒྲུང་ཞིག་འདུག་ཨ་ནི་བུ་མོ་སྙིང་རྗེ་མོ་སྐད་གྲགས་ཅན་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡིན་ནའི་མོ་རང་ལ་ལྟ་ཕོ་ལོ་ཝར་ཟེར་བ་མང་པོ་ཞེ་པོ་ཅིག་ཡོད་རེད་ས། འོ་དེ་འདྲས་ཀྱི་སྒྲུང་ཞིག་འདུག་ཞུ་ཡ་ཡིན། མཐའ་མའི་ཐག་ཆོད་དེ་བུ་མོ་མཛེས་མ་སྐད་གྲགས་ཅན་དེ་ཡིན་ན་ཨ་ནི་འདུག་བྱས་ནས་མི་ཚེ་ཐུང་ཐུང་ཅིག་ནང་མཇུག་བསྡུས་ཤག་མོ་རང་གི་ཕ་མ་དེ་ཚོ་ཡིན་ནའི་ལས་གསར་ཁང་ནང་ཞུ་ངུ་གི་འདུག་ད་མོ་རང་ཡིན་ན་མི་ཚེ་འཛམ་བུ་གླིང་འདི་སྒང་བསྡད་པའི་སྐབས་སུ་ཟེར་བ། རྣམ་པ་ལ་ཞེ་པོ་དོ་སྣང་ཆེན་པོ་ཡོད་རེད་ཟེར་བ། སྙིང་རྗེ་མོ་ཉི་མ་རྟག་པར་སྙིང་རྗེ་མོ་བྱས་ནས་ཁྲུས་རྒྱབ་ཡས་སུ་དང་དུག་ལོག་སྙིང་རྗེ་མོ་གོན་ཡས་མཛེས་བཟོ་བྱས་ད་དེ་འདྲས། དེང་དུས་ཀྱི་དུག་ལོག་དར་སོ་ཅན་དེ་འདྲས་ག་འདྲས་ཡིན་ནའི་ལ་གོན་ཡས་ཡོད་རེད་པ། དེ་འདྲས་དགའ་པོ་ཞེ་དྲག་ཡོད་རེད། བྱས་ཙང་ད་མོ་རང་གྲོངས་ཚར་སོང་ན་མོ་རང་གི་སྐུ་ཕུང་ཚང་མ་ལོ་ཡིན་ན་གྲ་འགྲིག་པོ་ཅིག་བཟོས་བྱས་ཡིན་ན་ཨ་ནི་མོ་རང་ད་མཐའ་མའི་ཐག་གཅོད་རྒྱ་མི་དེ་ཚོ་ཡིན་ན་གྲོངས་ཚར་སོང་འདི་བྱེད་ཀྱི་འདུག་ག་རེ། རོ་སྒམ་རོ་སྒམ་ཟེར་མ་རེད་པས། འོང་དེ་ནང་བླུག་དུས་ཙམ་པ་ཡིན་ན་དུག་ལོག་དེ་འདྲས་སྙིང་རྗེ་མོ་འདྲས་གཡོག་གི་འདུག་ག་ཡང་འོང་འདུག་བྱས་ཁོ་ཚོས་རྒྱ་མི་འདི་ལབ་འདུག་མོ་རང་ལ་ཨ་ནི་དུག་ལོག་སྙིང་རྗེ་མོ་འདྲས་གཡོག་བྱས་རེད་པ། ད་མོ་རང་འཛམ་གླིང་འདི་ག་བསྡད་པའི་སྐབས་སུ་དུག་ལོག་སྙིང་རྗེ་ཤོས་དེ་གཡོག་གི་ཡིན། ཡིན་ནའི་ད་རྒྱ་མི་སྔོན་མ་གནས་ཚུལ་དེ་ཐོན་ཚུལ་དུ་རྒྱ་མི་འདྲ་མང་པོ་ཅིག་བྲིས་འདུག་བ་ལ་ཕྱིན། ད་མི་མགོ་སྐོར་ནས་ཕ་གི་བཙོས་ཚར་བ་རེད། ད་ག་འདྲས་སེ་དུག་ལོག་མི་གཟུགས་པོ་ཚང་མ་ཚང་བསྡད་རྒྱུ་ག་འདྲས་བཟོས་ཡིན་ན་ཟེར་བྱས་མི་དེ་ཚོ་མཆན་འདྲ་མ་འདྲ་བཀོད་འདུག་བ། འོ་འདི་གི་རྒྱ་མིའི་མིང་ལ་ག་རེ་ཟེར་འདུག་ལབ་ན། ཆའོ་ཐིང་ག་རེ། ཆའོ་ཐེན་ཧྥེང་ཟེར་རེད་བ། ཚའེ་ཐེན་ཧྥེང་ཟེར། ཚའེ་ཐེན་ཧྥེང་། ཨིན་ཇི་ཁྱད་མཚར་ཞིག་བྲིས་ཤག་འོ་འདིར་ཤག་ཁོ་ན་ཚོ་ཨ་ནི་དེ་རིང་གི་སྒྲུང་འདི་མཇུག་བསྡུས་སོང་ངོ་། ཨ་ནི་རྒྱ་མི་མང་པོ་ཅིག་ཡང་ག་རེ་བྲིས་འདུག་ལབ་ཡིན་ན། བཟའ་ཚང་ལ་འགྲིག་དུས་ཙམ་པ་སོ་སོ་འདྲ་པོ་འདྲ་པོ་བྱོས་རེད་བ། དེ་འདྲས་འགྲིག་ན་ཡག་ཤོས་ཤག་ལབ་འདུག་གལ་སྲིད་སོ་སོ་འདྲ་པོ་འདྲ་པོ་མེད་པ་ཡིན་ན་གནས་སྟངས་དང་གང་ཅིའི་ཐད་ནས་ཨ་ནི་མི་གཞན་དག་ཚ་པོ་འདྲ་ཐུག་སྲིད་རེད་ལབ་འདུག་ད་འཛམ་གླིང་ནང་མི་འདྲ་མ་འདྲ་ཡོད་རེད་བ། ཡག་པ་ཡོད་རེད་སྡུག་པ་ཡོད་རེད། འོན་ཀྱང་མོ་རང་ལ་མི་གཞན་དག་ཚ་པོ་ཞིག་ཐུག་འདུག་བ། ད་ག་རེ་ཤག་ཞུ་དེ་ཅག་གོ་པ་ཡི་སེམས་ཅན་ནག་གོ།